རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ལ། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་རིང་བརྙན་ཐུང་འདི་ང་ཚོ་གི་ད་ག་ལབ་དགོས་རེད། གནས་ཚུལ་ང་རང་ཚོ་ད་ད་རིང་བརྙན་ཐུང་འདི་ཡ་ཅིག་མ་འདྲ་ཅིག་བཤད་ཡིན་ལ། ཨ་ནི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་དེ། ངེད་ཀྱི་མདང་དགོང་གི་ཅིག་རེ་སི་པི་འདི་དེ། ཀེག་དེ་ཨ་ནི་ཡིན་ནས་དེ། འདི་བྱེད་ར། དེ་མདང་དགོང་བཟོས་རྒྱུ་དེ་རེད་ར། ཡོད་ཡོད་ཞིམ་པོ་དང་། མ་ནི་མགྱོགས་པོ་རོ་དེ་ཀེག་གི་ད་ར། ཡ་ཨ་ནི་ད་བརྙན་ཐུང་འགོ་བཙུགས་ཤོག་ར། ད་རིང་བརྙན་ཐུང་འདི་ད་མདང་དགོང་ང་ཚོ་ཨོ་ལོ་ང་གཉིས་ཉི་མ་གཅིག་ད་ག་རེ། མདང་དགོང་རེད་འོང་ར། མདང་དགོང་ང་ཚོ་སྐོར་ར་འགྲོ་དུས་ར། ཕྲུ་གུ་དང་ཚང་མ་ཁྲིད་ནས་ད་ང་ཚོ་སྐོར་ར་གླིང་སྐོར་འགྲོ་དུས། གླིང་སྐོར་ང་ཚོ་ཀེམ་ནང་ལོགས་ལ་སྐོར་ར་རྒྱག་དགོས་རེད་ཡ། ཕྲུ་གུ་ཚང་མ་ཁྲིད་ནས་ང་ཚོ་སྐོར་ར་འགྲོ་དུས། ཨ་ནི་ད་ཕྱི་པོ་རོ་ཆགས་སི་ར། སྐོར་ར་འགྲོ་དུས་དེ་སྐབས་སུ་ཨ་ནི། ཡ་ཨོ་ལོ་ཁྱོད་ལ་དང་འཇུམ་བྱེད་ད། བར་ཐག་དྲག་པོ་ཤོག་ཨ་འོ་མ་སི་ར། ཡ་སྐོར་ར་དུས་ང་ཚོ་གོམ་པ་རྒྱག་ད་ང་ཚོ་ཀེམ་ནང་ལོགས་གླིང་སྐོར་ཡིན་དེ་ཡོད་ར། ད་འོ་དེ་སྐོར་ར་གཅིག་དུས་སྐྱེ་ན་གླིང་སྐོར་གཅིག་ཆགས་དགོས་རེད་ཡ། ཨ་ནི་འོ་དུས་སྤུ་གུ་མཉམ་དུ་དུས་བཞིན་གླིང་སྐོར་ཨིན་དེ་སྐོར་ར་འགྲོ་དུས་ཡ་ང་ཚོ་འོ་དེ་དུས། འོ་དེ་འགྲོ་དུས་སྐབས་སུ་ད་ང་ཚོ་གླིང་སྐོར་ཨིན་དེ་འགྲོ་དུས་སྐབས་སུ་ད་ལས་ཁུངས་ཡོད། ལས་ཁུངས་བ་ར་ལེན་ནི་ཡ་ལོ་ནི་དུས་ལོ་ལེན་པ། ལོ་ནི་གོམ་པ་རྒྱག་འགྲོ་དེ་ཡིན་ད་ར། འོ་དེ་དུས་རྒྱ་ཅིག་སྦག་སྦག་བཏང་ནས་ཡར་འགྲོ་སི་ཡ། ཡར་འགྲོ་ནི་མ་རང་རྒྱ་ཊརན་བྱིན་ལེས་ར། མ་རང་རྒྱ་ཊརན་བྱིན་ལེས་ད་ཁ་ཅིག་ན་བསམ་སི་ཡ། ང་ཚོ་འགྲམ་ག་སི། ཀྱ་འོ་ལེ་ཇོ་ལ་ནི་ཅ་ལག་རུ་སྟོན་གི་འདུག་ཡ། རྒྱ་གར་དེ་ང་ཚོ་ངོ་ཤེས་ཀྱི་ཡ། ཇུ་ལ་སའི། རྒྱ་གར་དེ་ཡང་ཇུ་ལ་སའི་ཇུ་ལ་སའི་ལ་དེ་རེད་ཡ། མོ་ཊ་བཏང་ངེས་འགྲོ་ཡ། ཁོ་འོང་དེ་རེད། རྒྱག་པ་རུ་ཤེས། བེག་ནས་ཅ་ལག་རུ་སྟོན་གི་འདུག་ཀྱ་ཧེ་ལེན་པ་ངས་ག་རེ་རེད་ར། ནི་ནི་ལེས་ར་ཡ། ཡེ་ལེས་ར་ཡ། आप लोग को देव ཁ་ལོ། आप लोग को देव ལན་ལེ་འདུག་ལེས་ར་ཡ། ཁྱོད་ཚོ་ང་ཚོ་པཱ་ལགས་ཚེ་དོན་གྲུབ་ཀྱིས་རང་ལག་པ་སྤྲད་ཨ་ལན་ལེ་འདུག་ལེས་ར་ཡ། ད་བསམ་ཤེས། Oh my God སུས་སྤྲད་ན་བསམ་ཤེས། དང་པོ་ད་མིང་ལ་ད་ལ་དེ་ नाम बोलो नाम बोलो ལན་པ། नहीं नहीं वो बोला है नाम मत बोलो बोलता है बोला है ལེས་ར། अच्छा ठीक है नहीं वैसे बोलो कैंप कितना का है ལན་ཡོ། ཀེམ་སྐད་ཆ་དྲིས། ཨ་ནི་ཀེམ་སྐད་ཆ་དྲིས་ང་ཚོས། ཀེམ་སྐད་ཆ་དྲིས་དུས་कैंप नंबर 3 है ལེས། ད་ང་རང་ཚོ་ནང་ལོགས་ད་གོམ་པ་རྒྱག་ནས་གེས་ཕྱེ་དེ་ཡོ། དང་པོ་ད་ཡོ་བེད་ཁོ་རང་ད་ཁ་ལོ་རེད། ཅ་ལག་བེད་སར་པ་རའི་སི་རེད། བེད་སར་པ་རའི་སི་ར། ད་ཅ་ལག་ཆེན་པོ་ཡིན་ནི་རེད། ཆུང་ཆུང་ཡིན་ནི་རེད། ཅ་ལག་གིཕ་གིཕ་ར། གིཕ་གིཕ་རེད། ཡིན་ཡང་གིཕ་ལ་ང་གོང་ཚད་འགྲོ་ད་ཨིན་དེ་གི་ཁ་ལོ་རེད། ཝེ་ལུ་ཡོད་བསམ་གོ་མི་འདུག་མི་སྤྲད་པ་ཙམ་གྱིས་ད་མི་ནིང་སོ་སོ་ཁ་ལོ་རེད། ཡུལ་དེ་གལ་ཆེན་པོ་ཡིན་ཡ་བརྩི་འོ་རེད་བསམ་གོ་འདུག་ར། ང་ཚོ་ཨིན་དེ་རོ་སྤྲད་ར། ཡིན་ཡང་ཡུལ་དགའ་ད་ཁ་ལོ་དགའ་ར། ད་ང་དགའ་ནི་ཡང་ང་ལས་མ་ད་ཁོ་ཚོ་དགའ་ཡོད་གི། དགའ་ར་ཡ། ང་རང་ཚོ་སར་པ་རའི་སི་རེད། ད་དགོང་དག་དེ་ཚེ་ནག་ཁུང་རོ་ཆ་ཞིག་ར་ཡ། དེ་སྐོར་ལ། ཨོ་དེ་རེད། ཨ་ནི་ཅ་ལག་སྤྲད་ས། ཅ་ལག་སྤྲད་དུས་སྐབས་སུ་ལ་དང་པོ་ནི་ཡུལ་གེས་ཕྱེ་དེ་ཡོད། ད་སུས་སྤྲད་ན་སུས་སྤྲད་ན་འགྲོ་བསམ་སྟ། ཨ་ཅག་སུས་སྤྲད་ན་རེད། མིང་ད་ག་སེ་འདི་མིང་གེས་ཕྱེ་ནས་ད་ག་སེ་འདི་ཡིན་ན་འདི་ཡིན་ན་ལབ་པ། ཨོ་ནོ་ཅན་སི་ལེས། དེ་འདྲ་ཡིན་སྲིད་མ་རེད་འགྲོ་ལབ་སོ་ཡ། ཁོ་ཚོས་ལབ་ན་ཨིན་དེ་ཡིན་སྲིད་མ་རེད་ལབ་སོ། མི་དེ་ད་ཡིན་གྱི་མ་རེད་ལབ་སོ་ར་ཡ། བི་ཌིའོ་ལྟ་མཁན་ཚང་མ་གིས་ངེས་པ་ཏིང་མར་ལྟ་ལབ་སོ། ད་ཁོང་ང་ཚོ་ཨ་ཅེ་ད་ཕེན་འགྲོ་ཡིན་གྱི་ར་ལབ་སོ་ར་ཡ། སྙིང་རྗེ་ཁ་ཤས་གཞིས་ཆགས་ནང་ཡོད། དྲང་པོ་ཤོད། ང་ཚོ་བི་ཌིའོ་ལྟ་མཁན་དཔེ་དགའ་བོ་བྱེད་མཁན་དཔེ་མང་པོ་འདུག་དངོས་གནས་ནས་གཞིས་ཆགས་ནང་ལོགས་ལ་ཡོད་ད། དགའ་བོ་བྱེད་མཁན་དཔེ་མང་པོ་འདུག་ར། ཡིན་ཡང་དུས་ནས་སྟོན་མ་ཐུབ་མཁན། དགའ་བོ་བྱེད་མཁན་ལ་ཝེ་ཨ་ནི་ཀ་མེན་ཊི་དོ་ཡ་ཀེམ་གསུམ་པ་ནས་བས་ཡོད་ད་ཁྱེད་ཚོ་ལ། ཡིན་ཡང་ཁོང་ཚོ་གིས་ཨེགས་པི་རེ་སི་བྱེད་ཐུབ་མི་འདུག་མི་ལེས་ཨོན་ལའིན་རྒྱག་ཨ་ནི་ཁོང་ཚོ་གི་ཕི་ལིང་དེ་ཡོད། ཕི་ལིང་ལ་ནི་ད་ཁ་ལ་རེད། ཁོང་ཚོ་གི་ཤེས་ཐུབ་མི་འདུག་ད་ཡ། ཨ་ནི་འོ་དེ་ལ་ད་དགའ་བོ་བྱེད་མཁན་དཔེ་མང་པོ་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་ད་ད་ལྟ་ཨ་ཅག་ཨོན་ལའིན་ཅ་ལག་ལེན་འགྲོ་སོང་ཡ། ཨོན་ལའིན་ཅ་ལག་ལེན་ཨ་ནི་ལི་ར། ཨ་ནི་ང་ཚོ་ད་ཅ་ལག་དེ་སྟོན་དགོས། ཡ་འོ་འདི་འདྲའི་རོ་ཅི་རེད་ར། ཨ་ནི་ཡོད་དགའ་སི་ར་ཡ། དྲང་པོ་ཤོད་མི་འདུག་ཨ་ནི་འདི་སྟོན་ངེས་ད་བུ་ད་རེད་ར། བུ་རེད་ར་ཡ། ཨ་ནི་ཅོ་ཅོ་ལ་ཐུགས་རྗེ་གནང་ལ་ལ་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཅ་ལག་ཨེ་འདྲའི་རོ་སྤྲད་མི་འདྲ་ཁ་ཆེ་དུ་མོ་ཤུ་དུ་མོ་ཡི་དེ་ཕ་ཆེ། ཨོ་དཔེ་དགའ་བོ་བྱུང་སོང་། ཨ་ནི་ཅོ་ཅོ་ཡ་སྙིང་རྗེ་ཨེ་འདྲའི་རོ་སྤྲད་བཞིན་ད་འདི་ག་སི་ང་ཚོ་ལ་ཨི་ག་སི་གི་བསམ་བློ་བཏང་བ་དེ་ཐུགས་རྗེ་གནང་ལ་ར། ང་རང་ཚོ་སྤུན་ཀྱག་བུ་མོ་ཚང་མ་ཚང་མ་ཐོག་ནས་ར། ཨ་ནི་དགའ་བོ་དཔེ་བྱུང་སོང་། ད་ང་ནི་སུ་ལ་ཞིག་རེད་བསམ་སོང་། ད་ང་ནི་ཡ་ད་སོ་སོ་ལ་གཞིས་ཆགས་གཅིག་པ་གི་མི་ད་གཉེན་སྒྲིག་གཉེན་པ་སྤྲད་དེ་མིང་མ་ལབ་རུ་ལ་ན་ཧ་གོ་ངེས་དྲུག་དོ་ཡ། སུ་ཡིན་ན་མིན་ད་ཨེགས་པེག་ཊི་རུ་ད་སུ་ཡིན་ན་སུ་ཡིན་ན་བསམ་མེད་ཅོ་ང་ཚོ་ཡ། འོ་དེ་འདྲའི་རོ་ཞིག་རེད། ཨ་ཡ་ཨ་ནི་རྣམ་པ་ཚོ་ལ་ངས་ཅ་ལག་སྟོན་འོ་ར། ཨ་ནི་ཅ་ལག་དེ་ང་ཚོ་ལ་ཕན་ཐོགས་ཡ་ཅིག་སྤྲད་ཤག་ར། སྙིང་རྗེ་ད་ང་རང་གི་བི་ལོག་ང་ཚོ་གི་བི་ལོག་དེ་ལྟ་དེ་ངས་རོ་ཞིག་ས་ར། ཨ་རྣམ་པ་ཨ་ནི་ཅ་ལག་སྟོན་འོ་ར། ཨོ་ལོ་ཅ་ལག་འདི་ལྟ་སྟོན་དང་ཨན་བོག་སིང་གཅིག་གཉིས་གསུམ། ཨོ་ཅ་ལག་ཡིད་ཆེན་པོ་རེད། ཅ་ལག་ངེད་ལ་ས་གིཕ་གིཕ་རེད། ཆེན་པོ་ཡོད་མར་ཆུང་ཆུང་ཡོད། ཏེ། མར་ཨོ་ལོ་ནི་པུ་ར་ཆུང་ཆུང་བཟོས་ད་ཨ་ནི་གཏོང་། གཞན་དུ་པ་ལགས་ཀྱི་ཕེ་བ་རིཊ་རེད། ཁྱོད་ཁོ་ཤོང་གི་ཏེ། པོ་ཊེ་བལ་རེད་ཤག་ཡ། ད་དེ་ལ། རེད་ད་འདི་རེད་ཡ། དེ། ག་འདི་སྙིང་རྗེ་མོ་འདུག་ཨ། ལག་པ་ལ་ཨེ་འདྲ་ཞིག་འཁྱེར་ནས་འགྲོ། སྙིང་རྗེ་བྲོས་དེ་ཞེས་ཆུང་ཆུང་ཞིག་ལ་དཔེ་ཡིན་མདོག་དེ། ཨ་འདྲ་རེད་ཤག་ལག་པ་ལ་འཁྱེར་འགྲོ་རེད་ཤག་འདི་མེག་ནེ་ཊི་རེད་ཤག་འདི་ག་འདྲ་ག་འདྲ་ཤོག་ཆག་མ་ར་ཨ་འདྲ་རེད་ཨ་འདྲ་ཨ་འདྲ་རེད། ཨ་འདྲ་ཁོ་འདྲ་གསར་པ་ར་སྦྱངས་མེད་ཨང་། འདི་མེག་ནེ་ཊི་རེད་ཤག་ཡ་མོ་བལ་ལ་སྦྱར་ཡ། དེ་བ་པེ་རེ་སི་རེད། མ་པེ་རེ་སི་ལ་རུ་ཞེས་ཞེ་ན་ལ་པེ་རེ་སི་ལ་ད། པུཤ། ད་དེ་ནི་ཐེ་རེད་ལ། ད་དེ་དེ་ཚང་མ་སྟོན་མི་དགོས་པ་ཞིག་ར་ཨེ་འདི་ཞིག་ནས་བྲིས། ཡག་པོ་ཕུལ་འདུག་ཨོ་ཁེ། ཨེ་འདི་ཞིག་ནས་བྲིས་ཤག་ཡེ་ལ་ས་ད་གིཕ་གིཕ་རེད། དེ་གིཕ་བྲིས་ཤག་ཡོད་ཡག་པོ་འདུག་ཆུང་ཆུང་དཔེ་ཡིན་མདོག་ད་ར་ནི་གིཕ་གིཕ་རེད་ག་དུས་ནས་ཡོད་ཡོད་ད་ཡང་གིཕ་གིཕ་རེད་ཡིན་ཡང་ཅ་ལག་ཆེ་ཆུང་ལ་ལྟ་ཡ་ཡོད་མ་རེད་ད་དེ། དེ་འཐེན་ཡོད་ཀྱི་ད་ཅི་འཐེན་ད་ཁྱོད་རང་། ང་ལ་བ་ད་མི་འགྲོ་ན། མོ་ཡུ་ཊུབ་ནང་འགྲོ་ཡིན་ས་ཡ་འགྲོ་ཤོག་ཡ་ཨོ་ཁེ་ཨེ་འདི། འགྲོ་གི་རེད་ད་དེ་ཨོ་ལོ་ཨན་བོག་སིང་བྱེད་དོ་ཨ་ནི་ཅིག་ལ་བ་སོང་ཆེན་པོ་ཡིན་ཤག་ཨོ་ལེ་འོ་ང་ཚོ་ལ་ཨེ་འདྲ་ཡོད་ད་ཡོད་ང་ཚོ་ལ་འདི་ཆེན་པོ་དཔེ་ཡོད་ད་འདི་ང་ག་རེ་གནང་འགྲོ་ཆུང་ཆུང་བྱེད་ར་ལག་པ་ལ་འཁྱེར་དེ་འུ་དཔེ། འོ་གནང་འགྲོ་དང་ད་ང་འོ་འདི་གནང་འགྲོ་དང་། ད་ལྐུགས་པ་ར་ཝེར་འདི། ཨ་ལེ་མ་རེད་ནོར་ནོར། ཕྱི་ལོ་དེ་ཕི། ཨ་མ་རེད་ཕྱི་ལོ་ཕི་ཡོང་ད་དང་པོ་ང་ཐི་ཐི་ཆེ། གོ་འདུག་ཁོང་ཚོ་ཁོ་ཡ་རེད། ཨ་དང་པོ་ང་ཚོ་ཁ་ཕྱེ་མེད་ད་ཡོ། དང་པོ་ང་ཚོ་ཁ་ཕྱེ་མེད་ད་སང་ཉིན་ང་ཚོ་ཨན་བོག་སིང་བྱེད་དགོས་ན་ལན་པ། ཨམ་ཅི་ཉག་ཉག་པེ་ཤ་ལུ། ཨ་འདི་སི་ཊེན་ཀོ། ཨ་ད་འོ་དེ་མ་ཀོ། ཅིག་ཤོས་དེ་ཡག་པོ་ཀོ་ཨན་ཅིག་ཤོས་ཁྱེད་ལ་ལེན། སུ་རྒྱག་ག་འོ་དེ་ཀོ་ད་ཅིག་ཤོས་དེ་མ་འཐེན། འཐེན། ཅིག་ཤོས་དེ་ཕྱི་ལོགས་ལ་སི་ཊེན་མི་འདེད་མ་ད་ནས། དེ་ཅི་ཞིག་ད། འདི་ཁོ་ན་ཅིག་ཤ་ཤ། ས་དོང་མི་འདེད། ཤོ་ཤ་ཤོ་ཤ་ལ་དེ་ཤ་ཡ། ད་ཡང་ཅི་འགྲོ་བ་ང་ཚོ་མཛེས་མ་ཡང་ཅི་འགྲོ་ག་ཕེབས་སོ། དཔེ་མཛེས་མ་མཛེས་མ་ཐམས་ཅད། དེ་ག་ཨེ་འདྲ་མ་ལ་ད་ག་ཅི་མཛེས་མ་མཛེས་མ། ཨ་མ་ཉང་ས། མོ་ང་མོ་ང་ད་མོ་དེ་ལ་ང་ད་ཤི་འགྲོ་གོ་སི། ད་མ་མ་ཅག་ད་ང་འགྲོ་ཡིན་ན་ཡ། ལོ་གི་ལའི་ལོ། ད་ང་འགྲོ་ང་འགྲོ་ཡི་དེ་ད་ཁ་ལོ་དེ། དང་པོ་དེ་སྤྲད་དེ་དེ་ས་མ་ཁ་གཏོང་ཟེར། ལམ་སང་ཅ་ལག་དངོས་པ་ཅ་ལག་དངོས་དེ་ལམ་སང་ད་ཁ་ལོ་རེད་དེ་ཡོ་ངས་དེ་ཁ་ནོར་འགྲོ་ཟེར་ན། ང་ཚོ་ཆེད་དུ་ད་དཔེ་ཡག་པོ་རེད་ཁ་ན་འདི་པོ་ཊེ་བལ་བྱེད་ར། ཁྱི་ན་ཁྱི་ཡིན་བསམ་བསམ་འགྲོ་ད་རེད། པོ་ཊེ་བལ་བྱེད་ཁ་ལ་ང་ཚོ་ཀེམ་ར་སི་ཊེན་འགྲོ་ཁྱི་འགྲོ་དུས་ཙམ་པ་ལ་བི་ཌིའོ་རྒྱག་དུས་ཙམ་པ་ལ་ཆེན་པོ་ཆེན་པོ་ཆགས་ཡོད་ད་ཡ། ཆེན་པོ་ཆེན་པོ་ཆགས་དུས་ཙམ་པ་ལ་བི་ཌིའོ་རྒྱག་ཡ་ལ་དཀའ་ལས་དཔེ་ད་ཡ་ཨེ་འདྲ་ཞིག་འདུག་ད་འདི་དེ་གོ་བ་སོ་སོ་གོ་བ་འགྲོ་ན་པོ་ཊེ་བལ་ཨེ་འདྲ་ཞིག་ཁྱི་འགྲོ་ཡག་པོ་འདུག་ར། ང་ད་འདི་དཔེ་ཡག་པོ་མཐོང་སོང་འདི་སྤྲད་ངེས་འདི་ལ་ཅོ་ཅོ་འདི་ལ་ཡ་ཨ་ནི་ཅོ་ཅོ་ནང་ལན་ཡིན་སི་མིང་མ་ལ་ལེ་འདུག་ས་ཁོང་ཚོས་ལ་ཚར་ཡ། ཅོ་ཅོ་ནང་ལན་ར་འདི་དཔེ་སྙིང་རྗེ་མོ་འདི་དེ། པོ་ཊེ་བལ་བྱེད་ར་ཨ་ནི་ཝ་ནས་འདི་ཞིག་འདི་པུ་ཤི་ཤ། མོ་བལ་ཅིག་ཤ་བ་དུ་བོད་དེ་དུ་ཧེ་དེ་ན། ཀ་ལ་ཀ་ལ་དུ་ཡོད་ཁྱོད་ཅིག་གེ། མོ་བལ་ཅིག་ཤ་བ་དེ་ན་ག་འདྲ་བྱས་རེད་དེ། འདི་རོ་ཊེ་ཊི་བྱས་དེ་དངུལ་རུས་ཡ་ཚ་བོ་ཕེ་ཀྱ་སེ། ཨ་མ་ཡོང་ལོ། ཨ་མ་ངས་ཀྱང་བ་ལིན་ཀའོ་དུ་བ་དོ། དེ། དེ་དང་དེ། འདི། འདི་སྦྱར་དགོས་ར་ནི། ང་ཚོ་གི་སྦྱར་གི་ར་ནི། འདི་རེད། ང་ཚོ་གི་འདི་ར་ནི། ཝའོ་ཆུང་ཆུང་ཡོད་ཡིན་འདུག་ད་འདི་ད་ང་ཡོད་ད་ལྟ་ང་ཚོ་ས་མར་ཝེ་ཀེ་ཤན་འགྲོ་ར་དུས་འདི་ཁྱིམ་འགྲོ་ཞེ་བས་ཡག་པོ་འདུག་འདི་ཚོ་ད་ཏུ་ཅུ། འདི་འདི་ཅི་ཟ། ཏྲེ་ཏྲེ་ཟ། ཨོ་ཧོ་འདི། བུ་ལ་ཕེབས། བུ་ལ་ཕེབས། ཨ་ནི་འདི་རེད་ཤག་ད་ང་ཚོ་བི་ཌིའོ་བཟོ་དུས་ཙམ་པ་ལ་འདི་བཞིན་ཁྱིམ་སྤྲད་དེ་ཡ་པོ་ཊེ་བལ་བྱས་ལ་དཔེ་ཡིན་འདུག་འདུག་དཔེ་འདུག་ཐུགས་རྗེ་གནང་ལན་ཡིན་འདུག་ལས་སུས་སྤྲད་ན་ཊི་བེ་ཊན་སིས་ཊར་ཐོག་ནས་ཐུགས་རྗེ་གནང་། ད་དུང་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད། ད་ང་ནི་ཡ་ད་ང་རང་བེང་ནས་ལེན་པ་པཱ་ལགས་མཉམ་དུ་བེང་རོགས་པ་བྱེད་དུ་ལ་ས་ཨ་ནི་བེང་ལ་སྤྲོད་ཡིན་བེང་ནས་ཡར་ལེན་ཡིན། ད་ལྟ་ཁོ་ཚོ་བི་ཌིའོ་བཟོས་བསྡད་ཤག་ཨ་ནི་ཤོག་ངས་ལ་རོགས་ང་ཚོ་མཉམ་དུ་བཟོ་དགོས་ལེན་པ། ཨ་ནི་རེད་ད། ཉི་མ་གཉིས་བི་ཌིའོ་བཟོས་ར་མ་བཟོས་ཏིས་བི་ཟི་རོ་ཆགས་ས་ང་ཚོ་ཡོད་ཨ་ནི་ཁ་ལོ་རེ་བི་ཌིའོ་བཟོས་མ་ར་ནས་ཨ་ནི་བརྙན་ཐུང་ལྟ་མཁན་མང་པོ་ཡོད་ར་སྙིང་རྗེ་ཁོ་ཚོས་བི་ཌིའོ་བཟོས་མི་འདུག་ཁོ་ཚོ་བི་ཌིའོ་ལེན་མི་འདུག་རེད་ང་ལ་ཕེ་སི་བུག་ནང་ང་ལ་མི་གཅིག་གཉིས་ལབ་མཁན་བྱུང་ས་ཨེ་འདྲ་ལ་ཟེར་ཡང་། ཁྱོད་ཚོ་བི་ཌིའོ་སྒུག་ནས་བསྡད་ཡོད། ད་ནེག་སི་ལོག་ག་དུས་སླེབས་ཀྱི་རེད་ལབ་ནས་ཨེ་འདྲ་ལབ་སོང་ཡ། ད་འོང་དེ་བི་ཌིའོ་ཟེར་ཡ་རེད། ང་རང་མཚམས་བཞག་མཚམས་བཞག་ར། ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞིག་ལ་ལ་ཞུ་ཡ་ར། ཨ་ནི་ཅོ་ཅོ་ལ་ཡང་བསྐྱར་ཅིག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཅ་ལག་དེ་ད་དཔེ་གནང་བ་འགྲོ་སི་ར་ཡག་པོ་དཔེ་འདུག་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར།